དེ་ལུས་བསྡད་ཡོད་དེ། ད་དེ་ང་རང་ཚོ་གི་ནི་གོ་པལ་པུར་ཡོད་པ། སློབ་གྲྭ་ཊི་སི་བི་གོ་པལ་པུར་གྱི་ཨ་ནི་ད་ང་རང་དེ་བྷ་སི་ཊོབ་ཀྱི་རྩ་ཁོ་རང་ལ་ཨ་ནི་ང་རང་ཚོ་གི་ད་ལྟ་ད་ཧ་ལ་འོ་རེད། པི་ཛ་ཧཊ་ཅིག་སྒོ་ཕྱེ་ཡོད་རེད། ཨ་ནི་འོ་དེ་ལ་སླེབས་ཡིན་པ། སྤྱིར་བཏང་ང་ད་པི་ཛ་འདྲ་བོ་དང་དེ་འདྲའི་ཀེ་ཨེཕ་སི་འདྲ་བོ་དང་དེ་འདྲའི་ཟ་ཡ་དགའ་བོ་ཁོ་མེད་རེད་བ། ད་སྐྱེ་དམན་ཁོ་ཚོ་ཡང་ཟ་ཡི་ལབ་ཡོད་བ། ང་ད་དེ་འདྲའི་ཁྱོན་ནས་ཁོ་རང་དགའ་བོ་མེད། ཆུང་དུས་ནས་ཁོ་རང་དེ་འདྲའི་ཟ་མ་མྱོང་རེད་བ། ཨ་ནི་ཆུང་དུས་ནས་མང་པོ་ཟ་མེད་དུས་ཙམ་པ་ལ་ཨ་ནི་དེ་ཁ་ལ་ཅིག་ག་ལ་བར་ཟ་ངེས་གྲུབ་མི་འདུག་བ། ནང་ཁ་ལག་ཁོ་རང་ཡག་ཤོས་རེད་ཤག་ཨ་ནི་ག་ལ་བར་ད་ཟ་ཁང་འདྲ་བོ་སླེབས་པར་བྱས་ན། ཨ་ནི་བག་ལེབ་འདྲ་བོ་དང་ཨ་ནི་ད་ག་ལ་བ་རེད། ཚལ་འདྲ་བོ་དང་ཨ་ནི་ཤ་འདྲ་བོ་དང་ཨ་ནི་ཨེ་འདྲ་འདྲ་བོ་མ་ཤེས་ཅིག་ག་ལ་བ་རེད། དེ་འདྲའི་ཕ་སི་ཕུཌ་འདྲ་བོ་དེ་འདྲ་ད་ང་དགའ་བོ་ཁོ་རང་མེད་ར། ཁྱོན་ནས་ཁོ་རང་དེ་འདྲ་ཁྱོན་ནས་དགའ་བོ་མེད། ཨ་ནི་འོ་དེ་འདྲ་རེད་ཞུ་ཡ་ཡིན་དེ། ལགས་སོ། ད་དེ་སླེབས་འདུག་བྱས། ད་ཁོ་རང་གཉིས་པི་ཛ་འདྲ་བོ་ཅིག་ཟ་སོང་ར། ང་ནི་འོ་དེ་འདྲ་དགའ་བོ་མེད་ར། ཨ་ནི་འོ་དེ་འདྲ་རེད་ཞུ་ཡ་ཡིན། དེ་ད་ང་རང་ཚོ་དེ་འདི་བྷ་སི་ཊོབ་རྒྱ་གར་རེད། གོ་པལ་པུར་ཡོད་ར། ཨ་ནི་ད་དེ་སྦིར་ཡར་མར་འགྲོ་མཁན་དང་རྡ་རམ་ས་ལ་ཡར་མར་འགྲོ་མཁན་དེ་ཚོ་ཧ་གོ་གི་རེད། ད་དེ་ཕྱིན་ནས་བདུན་ཕྲག་ག་ཚོད་འགྲོ་གི་རེད། ཟླ་བ་གཅིག་འགྲོ་གི་རེད། ཟླ་བ་གཅིག་འགྲོ་གི་ཡོད་ས་རེད། ཨ་ནི་འོ་དེ་འདྲ་འགྲོ་གི་རེད། ལགས་སོ། ཨ་ནི་ཚང་མ་ལོ། ད་རིང་ང་དེ་རྡ་རམ་ས་ལ་གི་ཨ་ནི་ད་རིང་གཟའ་ལྷག་པ་རེད་བ། རྡ་རམ་ས་ལ་ལྷག་དཀར་འགྲོ་བསམ་སོང་ར། ཨ་ནི་ལྷག་དཀར་འགྲོ་ཡ་རག་མ་སོང་། ག་ཅི་ལབ་ན། དེ་ནས་ཏོག་ཙམ་ཨ་ནི་ཐག་རིང་པོ་འགྲོ་ཆགས་ཀྱི་འདུག་ར། ཐག་རིང་པོ་འགྲོ་ཆགས། ཨ་ནི་ཆར་པ་འགྲོ་རྒྱབ་བྱས་ཨ་ནི་དཀའ་ལས་འདུག་ར། ཨ་ནི་ལྷག་དཀར་ག་ཅི་བརྙན་ཐུང་བཟོས་ན་པའི་ཨ་ནི་མི་མང་དེ་ཚོ་ཞེ་པོ་ཞེ་པོ་ད་དེང་སང་ལྟ་མཁན་མི་འདུག་ར། ཨ་ནི་འོ་དེ་གས་ཨ་ནི་ང་འགྲོ་མེད་ཞུ་ཡ་ཡིན། ཨ་ནི་འོ་དེ་འདྲ་འགྲོ་ཅིག་རེད། ད་ད་ལྟ་དེ། སློབ་གྲྭ་ནས་ཡར་ང་ཚོ་དེ་ད་ལྟ་དེ་མེན་རོཌ་ལ་ཡར་སླེབས་དུས་ཀི་ལོ་མི་ཊར་1ཡིན་གྱི་རེད། 1ཡིན་གྱི་རེད། སློབ་གྲྭ་ནས་ཡར་ཨ་ནི་ཡར་སླེབས་ཡིན། ད་དེ་པི་ཛ་འདྲ་བོ་ཟ་ད་ལོག་འགྲོ་ཡ་ཡིན། ལགས་སོ། ཨ་ནི་འོ་དེ་འདྲ་འདྲ་བོ་ཅིག་རེད། ད་བརྙན་ཐུང་འོ་དེ་འདྲ་འདྲ་བོ་ཅིག་རེད། ལགས་སོ། ཨ་ནི་ཚང་མ་ལོ་ལྟ་ཡི་ལྟ་ཡི་བྱེད་རོགས་གྱིས་ཞུ་ཡ་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨོ་ད་དེ་པ་ལམ་པུར་ལ་བོད་པ་ཟ་ཁང་འདི་འདི་རེད་ཤག་དེ་བཀྲ་ཤིས་ལྗོངས་ལ་བྲིས་ཤག་དེ། འདི་འདུག་བཀྲ་ཤིས་ལྗོངས། འོ་འདི་རེད། འདི་མེན་པ་ལམ་པུར་རེད། མེན་པ་ལམ་པུར། འདི་མེན་པ་ལམ་པུར་གྱི་རེད། མེན་པ་ལམ་པུར་གྱི་རེད། དེ་ཀེ་ཨེཕ་སི་འགྲམ་དེ་ཁོ་རང་ཡོད་རེད། ཨོ་དེ་ཟ་ཁང་འདི་འགྲོ་ཞིག་འདུག་དེ། འདི་འགྲོ་རེད་ཤག་དེ། ད་ཕྱི་ལོགས་ག་ཅིག་བིའུ་འདི་འགྲོ་ཞིག་འདུག་དེ། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་མིའུ་ཛིག་འདི་བཞག་དགོས་དེ་ཨ་ནི་ག་རེ་བྱས་རེད་ལབ་ན། ཨ་ནི་ད་ལྟ་ཟ་ཁང་ནང་ལ་རྒྱ་གར་གཞས་བཏང་བཞག་འདུག་ར། ཨ་ནི་འོ་འདི་མིའུ་ཛིག་མ་བཞག་རང་བཞག་ཁེལ་སོང་།